ད་ང་ཚོས་གནས་མཆོག་རྡོ་རྗེ་གདན་ལ་ཡ་ནི་ཁང་པ་གཡར་བཞག་པ་དེ་ཁང་པ་དེ་རེད། ཡ་ཚང་མ་བཱའི་བཱའི་འགྲོ་ན་ལོ། མཉམ་དུ་ཁང་བདག་དེ་ལ་ཡ་ཨོ་ཊོ་འདི་འདྲ་ཞིག་འདུག་ཡར་མར་དུས་ཙམ་པ་ཡང་གཡར་བདེ་པོ་ཞེ་དྲག་འདུག་འདི་ནས་ཡར་འདུག་སེ་འགྲོ་དགོས་རེད། ཨ་ནི་ང་ཚོའི་ཁང་པའི་གཞོགས་གཡོན་ཕྱོགས་ངོས་དེ་ལ་ཡ་དགོན་པ་ཅིག་འདུག་འདི་ཇ་པན་དགོན་པ་རེད་ཞིག་དེ་ད་ཁོང་ཚོའི་རྒྱལ་སྒོ་དེ་འདྲ་ཞིག་འདུག་འདི་ཇ་པན་ཁོ་རང་ཚོ་བཞེངས་པའི་གི་དགོན་པ་རེད་ཤག་དགོན་པ་གསར་པ་ཞིག་ད་བཞེངས་འགྲོ་འདྲ་པོ་ཞིག་རེད་ཤག་ད་དེའི་ཕྱི་ལོགས་དེ་ལ་ཡ་རླུང་རྟའི་དར་ལྕོག་མང་པོ་སྒྲེང་འཛུགས་བྱས་འདུག་བ། རྒྱབ་དེ་ལ་ཡང་དགོན་པ་ཅིག་ཡོད་རེད། ད་དགོན་པ་དེ་སུས་བཞེངས་པ་རེད་འདུག་ཟེར་ན་མོན་རྟ་དབང་གི་ནང་པའི་ཆོས་ཚོགས་ཀྱི་སྡེ་ཚན་གྱིས་བཞེངས་པ་ཅིག་རེད་ཤག་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ཇུ་ལེ་ཞུ་ཡ་ཡིན། ད་སྐུ་ཚེ་ང་རང་གཉིས་རྡོ་རྗེ་གདན་གྱི་ཁྲོམ་རའི་ཕྱི་ལོགས་དེ་བ་ལ་ཏིས་ཉོ་ཆ་ཏིས་རྒྱག་ཡོད། དེ་དང་མཉམ་དུ་རྣམ་པ་ཚོ་ལ་ཡ་ད་མཆོད་རྟེན་གྱི་ནང་ལོགས་ལ་ལག་ཐོགས་ཁ་པར་འཁྱེར་ཆོག་མི་འདུག་ཕྱི་ལོགས་ལ་ཁྲོམ་ར་དེ་ཚོ་ག་འདྲའི་ག་འདྲའི་ཡོད་མེད་དེ་ཚོ་གཅིག་གི་འགྲེལ་བཤད་རྒྱག་གི་ཡིན། རྣམ་པ་ཚོས་ཀྱི་ཐུགས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན་འདུག་ལགས་སེ། འདི་ལ་ཡ་ནི་ལམ་གཞུང་འདི་ལ་ཡ་ནི་རྒྱལ་སྒོ་དེ་འདྲའི་གི་གྲ་སྒྲིག་བྱས་བཞག་ཤག་ཨ་ནི་ཕ་ཆུང་བ་ལ་ཡ་སྒྱུ་མ་མཁན་དེ་འདྲའི་སླེབས་ཏེ་ཤག་ཨ་ནི་གཞོགས་གཡོན་ཕྱོགས་དེ་ལ་བལྟས་པ་ཡིན་ན་དེ་འདིར་བཞག་ཡ། བང་ལ་དེ་ཤི་གི་ནང་པའི་ཆོས་ཚོགས་ཚོགས་པའི་གི་གསར་བཞེངས་གནང་པའི་དགོན་པ་རེད་ཤག་ནང་ལོགས་ལ་ཡ་རྒྱལ་སྒོ་འདི་འདྲ་ཞིག་འདུག་ད་དངོས་ཆས་རྙིང་པའི་རིགས་ཀྱི་ཉོ་དགོས་འདུག་ན་འདི་ལ་འདུག་འདི་བང་ལ་དེ་ཤི་གི་དགོན་པའི་གི་ཉེ་འགྲམ་འདི་བ་འདུག་ད་སྐུ་ཚེ་ང་རང་གཉིས་དང་པོ་འདི་ལ་དངུལ་གྱི་གཏོང་ག་འགྲོ་ཡིན། HDFC གི་བེང་འདི་རེད་ཤག་དངུལ་ཁང་འདིའི་མིང་ལ། ཡ་གི་ལ་དངུལ་གཏོང་ག་འགྲོ་ཡིན། ཕྱི་ལོགས་ནས་ཡོང་མཁན་ཆོས་ཞུ་བ་རྣམ་པ་ཚོ་དངུལ་གཏོང་དགོས་ན། འདི་ལྟེམ་ཤོར་བྱས་བང་ལ་དེ་ཤི་གི་ད་ལྟ་དགོན་པ་འབྱོར་བ་འདི་ཉེ་འགྲམ་དུ་གཞོགས་གཡས་གཞོགས་སྒང་ལ་འདུག་དེ་མ་གཏོགས་གཞན་པ་ཡང་ATM འདྲ་མ་འདྲ་འདུག་དེ་ཡང་འདི་ཐེ་ཚོམ་སྐྱེ་བཟོ་རེད་འདུག་འདི་ལྟེམ་ཤོར་བྱས་ཆོས་ཞུ་བ་མང་ཆེ་དེ་སྟོན་གྱི་འདུག་མང་པོ་ལ་རྣམ་པ་ཚོ་སྟོན་པ་ཡིན་ན། ད་དེ་གཡོན་ཕྱོགས་ངོས་ལ་ཡ་འདིར་བཞག་ཇ་ཐུག་སྟོན་མཁན། གཞས་དེ་རྣམ་པ་ཚོ་གོ་མྱོང་ཡོད་ཀྱི་རེད། མོན་པའི་གཞས་འདྲ་པོ་ལ་དྭགས་ཀྱི་གཞས་འདྲ་པོ་ཅིག་རེད་ཤག་ད་འདི་ང་ཚོ་མཆོད་རྟེན་ཕྱོགས་ལ་ཡ་ཐོད་ཕྱོགས་ལ་འགྲོ་བསྡད་ཡོད། འདི་ལ་ཡང་རྒྱལ་སྒོ་གཉིས་ཡོད་རེད། གཅིག་བསྡད་འདུག་གཅིག་ཐོད་དེ་ལ་རྒྱལ་སྒོ་ཞིག་འདུག་ཡང་། ད་ལྟ་ཡང་ཆོས་ཞུ་བ་ཁ་ཤས་ག་ལ་གང་འཚམ་ལྷག་བསྡད་ཤག་ད་མང་ཆེ་འདྲ་ཅིག་ཕྱིན་ཚར་བ་ཡིན་ས་རེད། ཡེ། སྐུ་འདྲའི་རིགས་སྣ་ཚོགས་བཙོང་ཡས་འདུག་འདི་རྒྱབ་དེ་ལ་ཡ། མགྲོན་ཁང་མ་ཡ་ན་རེད་ཤག་རྣམ་རྒྱལ་གྲྭ་ཚང་གི་རེད་མགྲོན་ཁང་འདི། ཁོ་རང་འདི་བཟོས་ཏེ་ཞིག་དེ། ལག་རྩལ་ཡག་པོ་ཞེ་དྲག་འདུག་ཁོ་རང་། बढ़िया बन रहा है। སྟག་གི་རི་ཞིག་འདུག་དེ་ལ། དེ་ལ་ཡང་ཇ་ཐུག་སྟོན་མཁན་ཞིག་འདུག་རྗེས་མ་ནི་དུས་འཁོར་དབང་ཆེན་སོགས་པ་དེ་འདྲ་ཡོད་པའི་སྐབས་ལ་ཡང་དཀའ་ངལ་ཆེ་ན། ཞུ་གཏུག་བྱེད་ས་དེ་རེད། དེ་ནས་གཡོན་ཕྱོགས་ལ་ཕ་གི་ལ་གཅིག་འདུག་ཕ་གི་དེ་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་བསྒྲགས་བཏང་ས་དེ་ཕ་གི་རེད། ད་ལྟའི་ཆ་ནས་སྐུ་ཞབས་མང་པོ་ཅིག་ཕ་གི་འདུ་འཛོམས་གནང་བསྡད་འདུག་ལགས་སོ། ད་མཆོད་རྟེན་ཕྱོགས་འགྲོ་གི་ཡིན། ད་ཁོང་ཚོ་ཡིས་ཚང་མ་མཆོད་རྟེན་སྐོར་བ་འདི་སྐོར་སྐྱོད་ཚར་བ་བྱས། ཨ་ནི་མར་ཐོན་ཡོང་གི་ཡོད་ས་རེད། ཨ་ནི་མཆོད་རྟེན་ནང་ལོགས་ལ་ཡ་ཅ་ལག་རིགས་སུ་གྱུར་པ་དང་ལག་ཐོགས་ཁ་པར་རེད། དེ་ཚོ་འཁྱེར་ཆོག་མི་འདུག་དེ་བཞིན་ཆ་ཚང་སྤྱོད་ས་དེ་དེ་རེད། ད་ཆེད་མངགས་པར་རྒྱག་ཡས་སོགས་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེ་ལ་ཆོག་མཆན་དེ་ལ་ཡ་ཞུ་འགྲོ་ཡ་རེད། པར་ཆས་ཆུང་བ་རིགས་སུ་ཡིན་ན་སྒོར་མོ་100་རེད་ཤག་གཞན་པ་ཚང་མ་ལ་སྒོར་མོ་300་དང་500་དེ་འདྲ་རེད་འདུག་པར་ཆས་ཆེ་བ་དེ་ཡིན་ན། ད་དེ་མཆོད་རྟེན་ནང་ལོགས་ལ་ཡ་འཛུལ་ས་དེ་རེད། ཨ་ནི་མ་གིའི་གཤམ་དུ་གཤམ་དེ་ཆ་ཚང་སྐོར་ར་རྒྱབ་བྱས་ནང་ལོགས་ནས་ཨ་ནི་ཐོན་ས་དེ་མ་གིའི་གཤམ་དེ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་འདིའི་ནང་ལོགས་ལ་ནི་འགྲོ་ཆོག་མ་རེད། ག་ཚོད་ལག་ཐོགས་ཁ་པར་འཁྱེར་ཡོད་རེད་བ། བྱས་ཙང་། ནང་ལོགས་ཀྱི་སྡེ་ཚན་དེ་རྗེས་ལ་སྤྱན་འབུལ་ཞུ་ཡ་བྱས། ད་ལྟ་ཨ་ནི་གཡོན་ཕྱོགས་ངོས་ནས་ལག་ཐོགས་ཁ་པར་དམིགས་བསལ་གྱི་དམ་དྲག་མི་འདུག་འགྲོ་ནས་འགྲིག་འདུག་ཨ་ནི་མཆོད་རྟེན་གྱི་གཡོན་ཕྱོགས་ཀྱི་གནས་སྟངས་འདི་གཅིག་གིས་སྟོན་གྱི་ཡིན་རྣམ་པ་ཚོ་ལ་ཡ། ད་ལྟ་ཉེན་རྟོག་པ་ཚོས་ལུས་བཤེར་བྱེད་ས་དེ་ཕ་གི་ཕྱོགས་དེར་ས་གནས། འདི་ཕྱོགས་ལ་ལུས་བཤེར་དམིགས་བསལ་བྱེད་ཀྱི་མི་འདུག་ཁར་དུ་འགྲོ་ནས་འགྲིག་གི་འདུག་ལག་ཐོགས་ཁ་པར་ཡང་བསྣམས་ནས་འགྲོ་ན་འགྲིག་གི་འདུག་ལགས་སོ། རྣམ་པ་ཚོ་མཆོད་རྟེན་མཇལ་ཁ་ཞུ་རོགས་གནང་། བདེ་སྐྱིད་བདེ་ལེགས། ཨ་ནི་ཁ་ཅིག་དེ་ལ་རྐྱང་ཕྱག་ཕུལ་ནས་བསྡད་ཤག་སྤྲོ་གི་ཟེར། ད་དེ་ལ་རྐྱང་ཕྱག་ཕུལ་ཡག་གི་གྲ་སྒྲིག་བྱས་ནས་བཞག་ཤག་ད་དེ་ལ་རྐྱང་ཕྱག་ཕུལ་ས་གི་ས་ཆ་རྒྱ་ཆེན་དཔེ་ཆེན་པོ་འདུག་ད་དེ་ཤེས་རབ་དེ་དེ་ནས་མར་བཅད་དཔེ་ཡག་པོ་བརྒྱབ་ཤག་འདུག་བྱས་ནས། འདི་ནང་ལོགས་ལ་མཆོད་རྟེན་ཆེན་མོའི་ཕྱོགས་ལ་ཡར་འགྲོ་སའི་གི་ལམ་ཁ་ཆགས་བསྡད་རེད། སྔོན་མ་ཡིན་ན་འདིའི་རྒྱབ་དེ་ཆ་ཚང་གི་ཁྲོམ་ར་རེད། ད་འདི་གི་ཚང་མ་དབྱེ་བ་ཕྱེ་ཤག་ཁྲོམ་ར་ཁག་དང་། མཆོད་རྟེན་ཆེན་མོའི་ཕྱོགས་ལ་འགྲོ་ས་དེ་ཁ་ཁ་ཚང་བྱས། དེ་ནས་དེ་ལ་ཡ། རྒྱ་གར་གྱི་མཆོད་རྟེན་ཞིག་འདུག Shri Jagannath Temple ཟེར། ད་དེ་གྱང་ར་དེའི་རྒྱབ་ནས་དཔེ་མི་སྲིད། མཆོད་རྟེན་ཆེན་མོའི་ཕྱོགས་འགྲོ་སའི་ཁ་ཚང་ཡག་པོ་ཞེ་པོ་ཆགས་ཤག་ཤེས། སྔོན་མ་ཡིན་ན་འདི་གྱང་ར་དེ་མ་བརྒྱབ་ཡིན་ན་འདི་རྒྱབ་ཀྱི་ཁྲོམ་ར་དེ་གའི་ཚང་མ་ཟང་ངེ་ཟིང་ངེ་ཞེ་པོ་ཅིག་ད་འདི་ནང་ལོགས་ལ་ཡ། ད་འདི་དབྱེ་བ་ཡག་པོ་ཕྱེ་བཞག་ཞུ་ཡ་ཡིན། ད་ང་ཚོ་མཆོད་རྟེན་གྱི་རྒྱབ་ཕྱོགས་ལ་ཅིག་ཅ་ལག་ཁ་ཤས་ཉོ་ག་འགྲོ་ཡོད། འདི་ཐོན་སའི་གི་རྒྱལ་སྒོ་དེ་མ་གི་རེད། མ་ནི་མ་ཐོན་འགྲོ་ཡིན། མཆོད་རྟེན་གྱི་རྒྱབ་ངོས་ཀྱི་ཁྲོམ་ར་དེ་དེ་འདྲ་ཞིག་འདུག་ཤོག་གཡོན་ཕྱོགས་ངོས་ལ་ཡང་གྱོན་ཆས་ལ་སོགས་པ་སྣ་ཚོགས་བཙོང་གི་འདུག་ཤོག་གཡས་ཕྱོགས་ངོས་ལ་ཁ་བཏགས་རིགས་རེད། སྤོས་རིགས། ཤིང་ཏོག་རིགས། སྣ་ཚོགས་བཙོང་གི་འདུག་གསོལ་ཇ་མཆོད་ན་ནི་གསོལ་ཇ་ཞིམ་པོ་ཞིམ་པོ་བཙོང་གི་འདུག་མ་གི་ལ། ཅིག་གཟིགས་དང་ལ། ད་མ་གིའི་རྒྱབ་ངོས་ཀྱི་ལམ་ཁ་འདི། ལོ་དྲུག་དཀའ་བ་སྤྱད་ས་འབྱོར་བ་དེའི་གནས་མཆོག་ལ་འགྲོ་ས། འོ་ལམ་ཁ་དེ་ལྟེ་བ་དེ་ཕ་གི་ཆགས་བསྡད་པ་རེད། འདི་མཆོད་རྟེན་རྒྱབ་ཀྱི་ད་ལོ་དྲུག་དཀའ་བ་སྤྱད་ས་འབྱོར་བ་དེའི་ཕྱོགས་ཀྱི་གནས་ཀྱི་འགྲོ་སའི་གི་ལམ་ཁ་ཆགས་བསྡད་པ་རེད། འདི་རྒྱབ་དེ་ལ་ཡ་ད་སྨན་ཁང་དེ་འདྲ་ཡོད་རེད། དེ་སྨན་ཁང་མིང་ལ་ཡ་ཤང་ཀར་མེ་ཌི་ཀལ་ཧོལ་ཟེར་གྱི་འདུག་དེ་ལ་མ་འོངས་པར་རྣམ་པ་ཚོ་ཡང་ཆོས་ཞུ་བར་ཕེབས་དུས་ཙམ་པ་ཡང་གསོལ་སྨན་དེ་འདྲ་ཟེར་དགོས་ཡོད་ན། དེ་ལ་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། ཁོ་རང་མིང་དེ་འདི་གཡས་གཡོན་ལ་ཡོད་མཁན་ཚང་མས་ཀྱི་ད་མིང་གྲགས་ཆེན་པོ་རུ་ཞིག་གནང་གི་འདུག་བ། འོ་དེ་འདྲའི་ཐོག་ནས་ཞུ་གི་ཡོད། མཆོད་རྟེན་རྒྱབ་ངོས་འདུག་འདུག་ཞུ་ཡ་ཡིན། ཤང་ཀར་མེ་ཌི་ཀལ་ཧོལ། ད་སྐུ་ཚེ་ང་གཉིས་གཉིས་ཉོ་ཆ་འདི་ཆ་ཚང་ཅིག་གྲུབ་སོང་། ཉོས་ཚར་བ་ཡིན། རྣམ་པ་ཚོ་ལ་ཡ་ད་ལྟ་ངེད་ཀྱི་མཆོད་རྟེན་ཕྱི་ལོགས་ལ་ཡོད་མཁན་གྱི་འགྲེལ་བཤད་ཞུས་པ་འདི་ཆ་ཚང་ཅིག་ང་རང་བསྡད་ས་ཅོ་ར་འདི་ཉེ་འགྲམ་ལ་ཡོད་མཁན་གྱི་ས་གནས་ཚོ་འགྲེལ་བཤད་རྒྱབ་པའི་ཁུལ་བཟོ་ཅིག་ཡིན། བྱས་ཙང་སྤྱིར་བཏང་འདི་རྡོ་རྗེ་གདན་འདི་ས་གནས་རྒྱ་ཆེན་པོ་རེད། ཨ་ནི་འདི་ནང་ལོགས་ནས་ཆུ་ཐིགས་ཙམ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུས་བཞག་ཡོད། ཏན་ཏན་འདི་གིས་རྣམ་པ་ཚོར་ཐུགས་ཕན་གསོས་ཀྱི་རེད་བསམ་འདུག་མ་འོངས་པ་ལ་ཡ། བྱས་ཙང་ད་རིང་ང་འདི་མཚམས་འཇོག་ཞུ་གི་ཡིན། ཨ་ནི་བརྙན་ཐུང་འདི་ཐུང་ཐུང་བཟོ་རོགས་ཅིག་ཆགས་སོང་། སྤྲོ་པོ་ཡོང་བའི་སྨོན་ལམ་ཡོད། གཙོ་བོ་རྣམ་པ་ཚོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ལགས་སེ། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།